Secular Ethics ཞེས་བཤད་བསྡད་ཀྱི་ཡོད། དེ་ག་རེ་ཟེར་ལབ་ན། འཛམ་བུ་གླིང་འདི་སྒང་ལ་ཡ། ད་ད་རང་ཞོགས་ཀས་བྱུང་ནང་བཞིན་རེད། ཆོས་བརྒྱུད་མང་པོ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས། བྱམས་པ་དང་བརྩེ་བ་ཟེར་ཡ་འདི་ཡར་རྒྱས་གཏོང་ཡ་ཆོས་ལུགས་ཚང་མ་ལ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། བྱམས་བརྩེ་ཡར་རྒྱས་གཏོང་ཡ་གི་ཐབས་ཤེས་གཅིག་དེ། Theistic Religion། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་གཅིག་བྱས། ད་ཡང་ཐབས་ལམ་གཅིག་དེ། འཇིག་རྟེན་བཀོད་པ་པོ་མི་འདོད་པ། རྒྱུ་དང་འབྲས་བུའི་རྟེན་འབྱུང་གི། ད་རྟེན་འབྱུང་མ་རེད། ད་རྒྱུ་དང་འབྲས་བུའི་ཐོག་ནས་འགྲོ་ཡ་གཅིག་གི། Law of Causality། ད་དེ་ཇེན་དང་བུ་དྷི་ཛིམ། ཨ་ནི་སངས་རྒྱས། ཕི་ལོ་སོ་ཕི་དུམ་བུ་གཅིག་གིས་འཇིག་རྟེན་བཀོད་པ་ཁས་ལེན་གྱི་ཡོད་མ་རེད། ཙང་དེ་གསུམ་པོ་དེ་གིས་ཡང་བྱམས་བརྩེ་ཡར་རྒྱས་གཏོང་ཡ་དེ་Law of Causality ཐོག་ནས་བཤད་བསྡད་ཀྱི་ཡོད་རེད། ད་དེ་ནས་འཛམ་བུ་གླིང་འདི་སྒང་ལ་ཡ། དམིགས་བསལ་ཆོས་ལ་ཡ་དོ་སྣང་མེད་མཁན་གྱི་མི་གང་འཚམ་མང་པོ་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། ཆོས་ལུགས་ག་ཚད་ཀྱི་ད་རྩ་ཆེན་པོ་ཡོད་པ་ཡིན་ནའི། ཡུ་ནི་ཝར་སལ་ཆགས་ཐུབ་ཡ་ཡོད་མ་རེད། འཇིག་རྟེན་མཐའ་དག་གི་ད་ག་སོགས་རེད་བོད་ཀྱི་ཁྱབ་ཡ་ཅིག་ཁག་པོ་ཞིག་རེད། ཙང་དེ་འདྲ་ཡིན་དུས་ཙང་ནས། ཆོས་ལུགས་ཁག་དེ་གི་དེ་གི་གཞི་མ་བཞག་ས་དེ་Human Value སྒང་འགྲོ་བསྡད་ཀྱི་ཡོད་རེད། མིའི་ལྷན་སྐྱེས་ཀྱི་ད་ཡོན་ཏན་སྒང་ནས་བྱམས་བརྩེ་ཟེར་དེའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ཙང་དེའི་ཐོག་ནས་བཤད་པ་ཡིན་ན་ཆོས་ལུགས་མེད་མཁན་དེ་དེ་ལ་ཁྱབ་ཐུབ་ཡ་ཅིག་ཙང་དེ་འདྲ་ཡིན་དུས་ཙང་ནས་དམིགས་བསལ་ཆོས་དད་དང་མ་འབྲེལ་བྱས་བྱས། ཨ་ནི། ཅིག་ཡ་རབས་སྤྱོད་པ་བཟང་པོ་ཟེར་དེ་ཡར་རྒྱས་གཏོང་ཡ་ཅིག་ད་འདི་སེ་ཁུ་ལར་ཐོག་ནས་འགྲོ་ཡ་ཅིག་ཙང་དེ་འདྲ་ཡིན་དུས་ངས་འདི། དེ་མི་མང་མང་ཚོགས་སྐད་ཆ་བཤད་དུས་ཙང་ནས་གཙོ་བོ་འདི་Secular Ethics ཐོག་ལ་བཤད་བསྡད་ཀྱི་ཡོད། ད་ངའི་གྲོགས་པོ་དེ་འདྲའི་ཁ་ཤས་ཀྱིས་ཆོས་གྲོགས་རེད་ད། ཁ་ཆེ་དང་ཅིག་ཡེ་ཤུའི་ཆོས་གྲོགས་དེ་འདྲ་ཁ་ཤས་ཀྱིས་སེ་ཁུ་ལར་ལབ་ན་ཅིག་ཆོས་ལ་ཡ་མ་གུས་པ་བྱེད་པའི་བཟོ་ཅིག་དེ་འདྲའི་ཡང་གོ་བ་ཁ་ཤས་ལེན་གྱི་འདུག་དེ་མ་རེད། ངས་ཡང་ད་སེ་ཁུ་ལར་ལབ་ཙང་ནས་རྒྱ་གར་གྱི་ལོ་སྟོང་ཕྲག་གི་རིང་གི་གོམས་གཤིས་ཤིག་འདུག་བ། དེ་ཆོས་ལ་དད་པ་མེད་མཁན་ཚོ་ལ་ཨེ་ནི་ཁོར་ཁོར་ཡང་ཅིག་གུས་ཞབས་བྱེད་བྱ་ཅིག་ཕ་རོལ་པོའི་ལྟ་བ་མི་འདྲ་བ་ཡོད་པ་དེ་དེ་སྐྱོན་བརྗོད་བྱས། ཡིན་ནའི་ལྟ་བ་དེ་འཛིན་མཁན་ལ་ཡང་གུས་ཞབས་བྱེད་བྱ་ཅིག་དེ་འདྲའི་རྒྱ་གར་འདི་ཞིག་འདུག་བ། ལུགས་སྲོལ་ཞིག་འདུག་བ། ཙང་དེ་འདྲ་ཡིན་དུས། ངས་ཡང་ད་ཟེར་དེ་དེ་རེད། ཆོས་ཚང་མ་ལོག་ལ་གུས་ཞབས་བྱས། ཆོས་འདི་ཡག་ག་འདི་སྡུག་ག་ཟེར་སྐད་ཆ་ག་གེ་མེད་པ་བྱས། ཆོས་ཚང་མ་ལོག་ལ་གུས་ཞབས་བྱས། སོ་སོ་སོའི་ཆོས་ཉམས་ལེན་བྱས་ནས་སོ་སོ་སོའི་ཕ་མེས་ཀྱི་ཆོས་ག་ཡིན་ན་འདི་བྱས་བཞག་ན། དེ་མིན་གྱི་ཆོས་ཚང་མ་ལོག་ལ་གུས་ཞབས་བྱས། དེ་དང་ཆབས་ཅིག་ཆོས་མེད་མཁན་ཚོ་ལ་ཡིན་ནའི་ཁོ་རང་མི་ཡིན་པའི་ཆ་ནས་ཡང་དེ་ཁོ་རང་ཁོ་རང་ལ་དེ་མིན་ཐོབ་ཐང་བརྗོད་རེད་དེ་བརྩི་བཀུར་བྱ་ཅིག་དེ་འདྲ་ཡིན་དུས་ཀུན་ལ་ཡ་ཅིག་བྱམས་བརྩེ་བྱེད་དེ་ཡ། ཡ་རབས་བྱེད་དགོས་ཡ་ཟེར་མཁན་ད་དེ་Secular Ethics ཟེར་དེ་ཆགས་ཀྱི་ཡོད་རེད། ད་དེ་ཏུ་བསམ་བཏང་ན་རྒྱུ་མཚན་གསུམ་གྱི་བཟོ་ཞིག་མཐོང་གི་འདུག་རྒྱུ་མཚན་གཅིག་དེ། སྲོག་ཆགས། ཅིག་ག་སོགས་རེད་ཕ་གི། སྐྱེས་ནས་ཡར་འཚར་ལོངས་བྱེད་དུས་ཙང་ནས། མ་ལ་སོགས་པའི་ཨ་ནི་གཞན་ཞིག་གིས་བརྩེ་བས་བསྐྱངས་དགོས་ཡ་ཅིག་ད་མི་དེ་རེད་བ། མངལ་ནས་བཙས་ནས། བཙས་མ་ཐག་ནས་མ་ཡིས་བདག་པོ་རྒྱབ། མ་ཡིས་ཕ་གི་ད་བརྩེ་བས་བསྐྱངས་བསྡད་ཅིག་དུད་འགྲོ་ཚོ་ཡི་དེ་རེད་བ། དུད་འགྲོ་མང་པོ་ཅིག་མ་ལ་བརྟེན་ནས་འཚོ་དགོས་ཡ་ཅིག་འདབ་ཆགས་བྱིའུ་དེ་ཚོའི་ནང་ལས་བྱ་དང་བྱིའུའི་ནང་ལོགས་ལས་མས་གསོ་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འདི་ཚོའི་རིགས་དེ་རང་བཞིན་གྱིས་biological factor ཅིག་བརྩེ་བ་ཆུང་ཆུང་སྒང་ནས་གཞན་གྱིས་རང་ལ་བརྩེ་བ་བྱེད་ཤེས་པ་དེ་གི་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཡོད་བསྡད་པ་ཅིག་དེ་འདྲའི་གི་ཚོར་བ་ཡོད་བསྡད་མཁན་གྱི་སྲོག་ཆགས་དེ་གཞན་ལ་ཡིན་ནའི་ཡང་བརྩེ་བ་བྱེད་ཡག་གི་ཁོ་བོད་ཀྱི་བག་ཆགས་རུ་ཤུགས་ཆེ་ཡོད་བསྡད་མཁན་ཅིག་ཁྱེད་རང་ཚོ་ཉི་ཧོང་དུ་བ་ཡོད་འགྲོ། ཊར་ཊལ། དེ་རུས་སྦལ། རིགས་ཁ་ཤས་ ཨ་མས་སྒོ་ང་བཏང་། ཨེ་ན་ཨ་མ་ཐོན་འགྲོ་འདུག་བ། མ་བུ་གཉིས་འཛོམས་ཡ་ཧ་ལམ་ཡོད་མ་རེད། བུ། རུས་པའི་སྤུ་གུ་དེ་ཁོ་རང་ཚོ་སོ་སོ་སོ་རང་མགོ་བཏོན་བྱས། སོ་སོ་རང་མགོ་ཐོན་པ་བྱས་མ་གཏོགས། གཞན་ཞིག་གིས་དེ་ཡ་གསོ་གི་མི་འདུག་བ། འདི་ཚོའི་རིགས་དེ་དཔེར་ན་སྤུ་གུ་དེ་དང་ཨ་མ་དེ་མཉམ་དུ་ལ་བཞག་པ་ཡིན་ན་ཕལ་ཆེར། བུ་དང་སྤུ་གུ་དང་ཨ་མ་གཉིས་ཆར་ལོག་ཕན་ཚུན་ངོས་ནས་ཕལ་ཆེར་བརྩེ་བ་ཡོད་མ་རེད་བསམ་གི། ག་རེ་ཟེར་ན་ཁོ་རང་བ་ཡོ་ལོ་ཇི་ཀལ་ཕུང་པོའི་འགྲོ་སྟངས་རུ་ཁོ་ར་སྤུ་གུ་ཁོ་རའི་རང་མགོ་ཐོན་པ་མ་གཏོགས་དེ་གཞན་གྱིས་གསོ་དགོས་ཡ་མེད་མཁན་ཅིག་གསོ་ཡ་མེད་པ་ཅིག་གིས་ཁོ་ར་རང་བཞིན་དེ་འདྲ་ཅིག་ཆགས་དེ་འདྲ་ཙང་ནས་ཕལ་ཆེར་བརྩེ་བ་དེ་ཨ་ཡོད་བསམ་གི། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མི་མ་ལ་བརྟེན་ནས་ཚུགས་འདུག་བ། མ་ལ་བརྟེན་ནས་ད་ག་སོག་རེད་བོད་ཀྱི་མས་གསོ་དགོས་ཡ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ལ་རང་ཆས་སུ་ཅིག་གཞན་གྱིས་ཚུར་བརྩེ་བ་བྱས་ནས་སོ་སོ་ལ་ཞེ་པོ་ཅིག་གི་ཡིད་ཚིམ་པ་ཡོང་ཡ། དེ་འདྲ་ཡོད་པ་ཡིན་དུས་ཙང་ནས་རང་ལ་ཅིག་ཉེ་ས་ཚོ་ཕར་བརྩེ་བ་བྱས་ཟེར་ཅིག་ནུས་པ་ཤུགས་ཆེ་ཡོད་དུས་ཅིག་འོ་ད་འདི་རྒྱུ་མཚན་གཅིག་བཤད་ཀྱི་ཡོད། ཇི་ཙམ་གྱིས་ཆུང་ཆུང་བྱིས་པའི་དུས་ལ་མ་ཡི་བརྩེ་བས་བསྐྱངས་ཤུགས་ཆེ་ཡོད་ན། དེ་འདྲའི་མི་དེ་སེམས་ཀྱི་གཏིང་ལ་ཡ་ཅིག་སེམས་ག་སོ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 ་ཡིད་ཆེས་བྱེད་ཡ་དང་ཅིག་འཇིགས་སྣང་རུ་དེ་ཉུང་བ་ཅིག་ཆུང་ཆུང་སྐབས་ལ་ཡ་མ་ཡི་བརྩེ་བ་བྱེད་ཡ་དེ་གིས་ཕོངས་བྱས། ཅིག་བརྩེ་བ་མེད་བསྡད་པའི་བཟོ་འདྲ། བརྩེ་བའི་ཚོར་བ་རུ་ཤར་ན་མེད་པ་བྱས་ནས། བསྡད་མཁན་གྱི་སྤུ་གུ་དེ་ཚོ་གྲས་ག་ལེ་ཡར་ལོངས་པའི་ཁ་ཐུག་ལ་ཅིག་རང་བཞིན་གྱི་སེམས་ནང་ལོགས་ལ་མི་གཞན་དག་མཐོང་ན་ཅིག་ཡིད་མ་ཆེས་པའི་བཟོ་འདྲ། ཅིག་བློས་མ་འཁེལ་བའི་བཟོ་འདྲ། ཅིག་སེམས་ནང་ལོགས་ལ་འཇིགས་སྣང་ཅིག་ག་དུས་ཡིན་ནའི་ཡོང་བསྡད་ཅིག་ཕལ་ཆེར་ཡོད་རེད། དེ་འདྲའི་གི་རྐྱེན་པས་གཟུགས་པོ་སྐྱོ། བསམ་བློ་མ་སྐྱིད་པ། མི་ཚེ་ཁོ་ར་ཏོག་ཙམ་དཀའ་ངལ་ཡོད་བསྡད་ཅིག་འདི་དོན་ཚན་དང་པོ་དེ་བྱས། ད་དེ་ནས་རྒྱུ་མཚན་གཉིས་པ་དེ། རང་བཞིན་ང་ཚོ་སྤྱི་ཚོགས་ནང་དུ་ལྟོས་ར། ཅིག་ཁྱིམ་ཚང་། ཅིག་བྱམས་བརྩེའི་ཚོར་བ་ཤུགས་ཆེན་པོ་ཡོད་མཁན་གྱི་ཁྱིམ་ཚང་ཚོ་རང་བཞིན་གྱིས་སྐྱིད་པ་རེད། ཅིག་དཔལ་འབྱོར་ཞེ་དྲག་གྲ་འགྲིག་པོ་ཞིག་མེད་པ་བྱས་དཀའ་ངལ་ཡོད་པ་ཡིན་ནའི་ཁོ་ར་ཁྱིམ་ཚང་མི་དེ་དེ་གཅིག་གཅིག་ལ་དངོས་གནས་དྲང་གནས་བློས་འཁེལ་བརྩེ་བ་ཡོད་བསྡད་པ། དེ་འདྲ་བྱས་པ་ཡིན་ན་ཁྱིམ་ཚང་དེ་སྐྱིད་པ་ཡོད་རེད། ཁྱིམ་ཚང་རྒྱུ་ཕྱུག་པོ་བྱས་དབང་ཆེན་པོ་བྱས་ཡོད་པ་ཡིན་ནའི་ཁྱིམ་མི་དེ་དེ་ནང་ཚང་གཅིག་གཅིག་ལ་ཡ་བློས་རང་མ་འཁེལ་བའི་བཟོ་འདྲ། གཅིག་གཅིག་ལ་ཕྲག་དོག་ཡོད་པའི་བཟོ་འདྲ། འགྲན་སེམས་ཡོད་པའི་བཟོ་འདྲ་བྱས་པ་ཡིན་ན་ཁྱིམ་ཚང་དེ་སྐྱིད་པོ་ཡོང་ཁག་པོ་ཆགས་རེད། བྱས་ཙང་ཀ་བདེ་སྐྱིད་ཟེར་ཡ་དེ་གཙོ་བོ་ར་བའི་མཛའ་བརྩེ་ཡོད་ས་དེ་བདེ་སྐྱིད་ཡོང་གི་འདུག་ག་མཛའ་བརྩེ་མེད་ན་དངུལ་ཡོད་ནའི་བདེ་སྐྱིད་ཡོང་གི་འདུག་ག་མི་ད་རང་ཞོག་སྐད་ཆ་རོབ་ཆུང་པོ་དེ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་མིའི་སེམས་ཀྱི་བརྩེ་བ་ཟེར་མཁན་དེ་ཞེ་དྲག་རྩ་ཆེན་པོ་ཡིན་པ་ཅིག་ཚེ་ཕྱི་མའི་སྐད་ཆ་དང་ཅིག་དཀོན་མཆོག་སྐད་ཆ་དང་ཆོས་སྐད་ཆ་གང་མ་རེད། ང་ཚོ་དངོས་ཡོད་གནས་ཚུལ་ཁོ་ར་ཅིག་མཛའ་བརྩེ་ཡོད་ན་བདེ་སྐྱིད་ཡོད་ཅིག་དཔེར་ན་ང་རང་ཚོ་ཅིག་ངལ་གསོ་རྒྱབ་ཟེར་ནས། ད་དཀའ་ལས་ཁག་པའི་ཁུལ་དུ་ད་ངལ་གསོ་རྒྱབ་ཟེར་ནས་རེ་སི་ཊི་རི་ལེག་སི། རི་ལེག་སི་ལབ་དུས་ཙང་ནས་ངོ་ཐོག་དེ་སེམས་ལྷོད་ལྷོད་ཅིག་སྡོད་ཡ་དེ་རེད་པ། གཟུགས་པོ་བས་འདུག་སེ་བསྡད་ཡོད་ནས་སེམས་ནང་ལོགས་ལ་དངངས་སྐྲག་ཞེ་པོ་ཅིག་བྱས་པ་ཡིན་ན་རི་ལེག་སི་ཡོང་མི་འདུག་པ། སེམས་ནང་ལ་ཅིག་སེམས་ཁྲལ་ཞེ་པོ་ཅིག་དང་ཡང་ན་སེམས་ནང་ལ་དཔེ་ང་རྒྱལ་དང་ཕྲག་དོག་དང་དེ་འདྲ་ཞེ་པོ་ཅིག་གི་དཔེ་མངོན་དུ་གྱུར་བསྡད་པའི་མུ་ལ་ཨེ་འདུག་སེ་བསྡད་པ་ཡིན་ནའི་ངལ་གསོ་ཐེབས་མི་འདུག་པ། བྱས་ཙང་ཀ་རི་ལེག་སི་ཟེར་རེ་སི་ཊི་ཟེར་ངོ་ཐོག་དེ་བསམ་བློ་ལྷོད་ལྷོད་ཅིག་སྡོད་ཡ་དེ་རེ་སི་ཊི་རེད་འདུག་པ། ཙང་ང་ཚོ་སྤྱིར་བཏང་རེ་སི་ཊི་ཟེར་གལ་ཆེན་པོ་བརྩི་དགོས། གལ་ཆེན་པོ་བརྩི་ཡག་གི་རེ་སི་ཊི་ཟེར་དེ་སེམས་ལྷོད་ལྷོད་ཅིག་སྡོད་ཡ་དེ་རེད་ཤག་མ་གཏོགས་གཟུགས་པོ་འདུག་སེ་བསྡད་པ་གཅིག་པོ་རེད་མི་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས། སེམས་ལྷོད་ལྷོད་བྱུང་ཡག་ཟེར་མཁན་དེ་སེམས་ནང་དུ་བྱམས་བརྩེ་ཞིག་ཡོད་བསྡད་པ་དང་ཅིག་ཉེ་འཁོར་ལ་འདུག་སེ་ཡོད་བསྡད་པ་དེ་ཡིན་དེ་ཅིག་སོ་སོ་ཡིད་ཆེས་པ་དང་བློས་འཁེལ་བ་དེ་འདྲའི་བྱས་ནས་བརྩེ་བ་ཅན་གྱི་ཁོར་ཡུག་རུ་བྱུང་བ་ཡིན་ན་ངལ་གསོ་ཐེབས་ཀྱི་འདུག་ས་ད་ནི་ང་ཚོ་ཀོ་མོན་སེན་སི་རེད་པ་འདུག་བསམ་བཏང་ན། འཕྲལ་སེལ་གྱི་ཅིག་ག་ཚོད་རེད་བདེ་སྐྱིད་ཙམ་མ་ཡིན་པར་ཁོ་རང་ཕྱོགས་ཡོངས་ཀྱི་བདེ་སྐྱིད་འདུག་བསམ་བཏང་པ་ཡིན་ན་བརྩེ་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་མི་ཡི་ཚུར་རང་ལ་བརྩེ་བ་ཡོང་བ་ལ་ཡང་ན་རང་གིས་ཕར་བརྩེ་བ་བྱེད་དགོས་རེད། རང་གིས་བརྩེ་བ་མ་བྱས་པ་བྱས་མི་ལ་ཡ་དཔེ་སྡུག་ཐང་ཆད་བསྡད་པ་ཡིན་ན་མི་ཡི་ཚུར་བརྩེ་བ་བྱེད་ཁག་པོ་ཆགས་རེད། སྔོན་ལ་སོ་སོའི་ངོས་ནས་ཕར་ལྷག་བསམ་རྣམ་དག་ཅིག་བརྩེ་བ་ཅིག་དང་། ཁ་ཤས་ཁ་ཤས་གནས་ཚུལ་ཡང་ཁྱད་མཚར་འདྲ་ཡོང་སྲིད་ཀྱི་རེད་མ་གཏོགས་གཞན་སྤྱིར་བཏང་བྱས་པ་ཡིན་ན་དུད་འགྲོ་ཅིག་ལ་ཡིན་ནའི་ཕར་བརྩེ་བ་བྱས་ན་ཚུར་དགའ་པོ་ཅིག་འདུག་འོ་ད་འདུག་ཟེར་ནས་common sense་འདུག་བེད་སྤྱོད་ཅིག་དང་། བྱམས་བརྩེ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ། ཁྱིམ་ཚང་ནང་ལ་གལ་ཆེན་པོ་ཡིན་པ། སྤྱི་ཚོགས་ནང་ལ་གལ་ཆེན་པོ་ཡིན་པ་ཅིག་མཐོང་ཐུབ་ཡ་འདུག་ད་དེ་ནས་རྒྱུ་མཚན་གསུམ་པ་དེ། བར་སྐབས་ཅིག་ནས་ཚན་རིག་པའི་ནང་ལ་ཅིག་སེམས་ལ་གཞི་ནས་དོ་སྣང་བྱེད་ཡ་ཅིག་ཡོང་བསྡད་ཀྱི་འདུག་ཅེས་ང་ད་འདས་པའི་ལོ་30་ལྷག་ཙམ་རིང་ལ་ཡ་ཚན་རིག་པ་མཉམ་དུ་བགྲོ་གླེང་བྱས་ནས་གོ་བསྡུར་བྱས་དེ་འདྲ་བྱས་ཡོད་རེད། བགྲོ་གླེང་བྱེད་སའི་གཞི་རུ་གཞི་མ་རུ་འདི་ཁག་ཁ་ཤས་ཤིག་འདུག་ཀོ་སི་མོ་ལོ་ཇི་གཅིག་བྱས། དེ་ནས་ནིའུ་རོ་བའི་ལོ་ཇི་གཅིག་བྱས། དེ་ནས་subatomic physics, including quantum physics. དེ་ནས་སའི་ཁོ་ལོ་ཇི། དེ་བཞི་པོ་དེ་ནང་ལ་ཅིག་ནང་ཆོས་དང་ཅིག་ནང་ཆོས་ཀྱི་ད་ཚན་རིག་བྱས་ནས་གོ་བསྡུར་བྱས་དེ་འདྲ་ཡོང་བསྡད་ཀྱི། ནང་ཆོས་དུམ་བུ་གསུམ་ཕྱེ་ཐུབ་བཅུག་པ། ཕྱེ་ཆོག་གི་འདུག་བ། ནང་ཆོས་ནས་བཤད་བཞག་པའི་བཤད་ཡག་དེ་ནང་ཆོས་ཀྱི་གཞུང་ནས་བཤད་པ་རེད་དེ། ཡིན་ནའི་ཁོ་རའི་ངོ་བོ་རུ་དེ་དངོས་པོའི་གནས་ཚུལ་འགྲེལ་བཤད་རྒྱབ་པ་མ་གཏོགས་བླང་བྱ་དོར་བྱའི་སྐད་ཆ་མེད་པ་བྱས། ཆོས་དང་འབྲེལ་བའི་སྐད་ཆ་གི་མེད་པ་བྱས། ཁོ་རང་དངོས་པོའི་གནས་ཚུལ་ག་རེ་ཡིན་པ་ཁོ་རྩད་གཅོད་བྱེད་ཡ་ཅིག་དེ་སའེན་སི་རང་རེད་ཤག་དེ་ནས་དུམ་བུ་གཉིས་པ་དེ་དེ་གཞི་ལ་བཞག་པའི་ཐོག་ལ་ཨེ་ནི་ལྟ་གྲུབ་ཅིག་དཔེར་ན་སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པ་ཟེར་ནས་ནང་པའི་ལྟ་བ་ཞིག་འདུག་ག་ད་དེ་དངོས་ཡོད་གནས་ཚུལ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་དེའི་གཞི་ལ་བཞག་པའི་ཐོག་ལ་འདུག་དེའི་སྡོམ་ཚིག་བརྒྱབ་ཡོང་དུས་སྐད་ཅིག་གིས་འཇིག་པའི་བདག་ཉིད་རེད་ཟེར་ཡ་གི་མི་རྟག་པའི་ལྟ་བ་དེ་སླེབས་ཡོང་འདུག་ད་དེ་ནས་གཞི་དངོས་ཡོད་གནས་ཚུལ་ཁོ་ཕན་ཚུན་ལྟོས་ནས་གྲུབ་བསྡད་མཁན་ཅིག་ཕན་ཚུན་བརྟེན་ནས་བྱུང་བསྡད་པ་ཅིག་ཡིན་དུས་ཙང་ནས་དེའི་ཐོག་ལ་སྡོམ་བརྒྱབ་ཡོང་དུས་ཙང་ནས་ནང་པའི་ལྟ་གྲུབ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་གི་ལྟ་གྲུབ་དེ་ཆགས་སོང་། བྱས་ཙང་འོ་དེ་ཚོའི་གྲས་དེ་ཁོ་ར་བཟང་དང་ངན་སྐད་ཆ་གང་མ་རེད། ཁོ་ར་དངོས་ཡོད་གནས་ཚུལ་གྱི་ཨ་ནི་ཞིབ་འཇུག་བྱས་ནས་སྡོམ་བརྒྱབ་ཤོག་ཅིག་དེ་འདྲས་ཀྱི་ད་ལྟ་གྲུབ་རིགས་གཅིག་བྱས། ད་བདེན་པ་བཞིའི་ལྟ་གྲུབ་ཟེར་ལབ་པ་ཡིན་ན་དེ་ཆོས་དང་འབྲེལ་ཡོང་གི་ཡོད་རེད། ད་དེ་ནས་མ་ཨ་ནི་ནང་ཆོས་རང་གི་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་ཟེར་མཁན་དེ་ཚོའི་གྲས་ད་ཆོས་སྐོར་བྱས་དུམ་བུ་གསུམ་ཕྱེ་ཆོག་གི། ས་དེ་འདྲ་ཡིན་དུས་ཙང་ནས་ཚན་རིག་པ་མཉམ་དུ་ལ་ཡ་ད་ནང་ཆོས་ནས་བཤད་བཤད་པའི་ཚན་རིག་སྐོར་དེ་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས། ད་ལོ་ནས་ལོ་བསྟུད་ནས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ཚན་རིག་པ་ཚོས་དོ་སྣང་ཆེ་རུ་ཆེ་རུ་ཕྱིན་བྱས། ནང་ཆོས་ནས་བཤད་བཤད་པའི་སེམས་ཀྱི་རྣམ་གཞག་དེ་ཡིན་དེ་ཞེ་པོ་ཅིག་དགའ་པོ་བྱེད་འདུག་ད་དེ་འདྲས་ཀྱི་ཚན་རིག་པ་ཚོས་ཕ་གིར་བརྟག་དཔྱད་བྱས་ནས་ད་དངོས་སུ་ཕ་གིར་ད་ཀླད་པ་ལ་པར་རྒྱག་སོགས་རོགས་ཅིག་དེ་འདྲས་ཀྱི་ཐོག་ནས་བརྟག་དཔྱད་བྱས་ཡོང་དུས་ཙང་ནས་ཅིག་སེམས་ཀྱི་སྦྱོང་བརྡར་བྱས་པ་ཡིན་ན་ཨ་ནི་ལུས་པོ་ལ་ཡ་འགྱུར་བ་འགྲོ་གི་ཡོད་བསྡད་པ་ཅིག་ཀླད་པའི་ཀླད་རྩ་ལ་འགྱུར་བ་འགྲོ་གི་ཡོད་བསྡད་པ་ཅིག་མདོ་དོན་སྙིང་པོ་འདི་སེམས་བྱམས་བརྩེ་ཡོད་པའི་བསམ་བློ་བྱམས་བརྩེ་ཏོག་ཙམ་སྒོམ་བྱས་བསམ་བློ་བཏང་པ་ཡིན་ན་གཤིས་ཀ་འདི་འཇམ་རུ་ཕྱིན། མི་དང་འབྲེལ་བ་བྱས་ཏེ་ཡག་རུ་ཕྱིན། ཨ་ནི་ཅིག་མའིན་ཌི་ཕུལ་ནེ་སི་འདི་འདྲ་བསམ་བློ་བཏང་ཡོང་དུས་ཙང་ནས་སློབ་སྦྱོང་བྱེད་དུས་དྲན་པ་བརྟན་པོ་ཕྱིན། སློབ་སྦྱོང་ག་རེ་བྱས་པ་ཡིན་ནའི་དྲན་པ་ཕ་གིར་བརྟན་པོ་བསྡད་ཡ་ཅིག་ཨོ་དེ་འདྲས་ཀྱི་ཐོག་ནས་ཕན་ཐོགས་ཡོད་བསྡད་པ་ཅིག་གིས་དེང་སང་ཨ་མི་རི་ཀ་ལ་ཡ་སློབ་གྲྭ་ཁག་ཁ་ཤས་ཤིག་ཡུ་ནི་ཝར་སི་ཊི་ཁག་ཁ་ཤས་ཤིག་ཝི་སི་ཀོན་སིན་ཟེར་ཡ་དང་། ད་ག་ནང་བཞིན་གྱི་ཨེ་མོ་རི་ཡུ་ནི་ཝར་སི་ཊི། དེ་ལ་སོགས་པའི་ད་ཡུ་ནི་ཝར་སི་ཊི་འགའ་རེ་ནང་དེང་སང་བརྟག་དཔྱད་བྱེད་ཀྱི་ཡོད་རེད། རི་སར་ཆི་བྱས་ནས། གྲུབ་འབྲས་ག་ལ་གང་འཚམ་གསལ་པོ་ཐོན་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སེམས་ལྷོད་ལྷོད་བྱུང་བ་ཡིན་ན་ལུས་བདེ་ཡོང་གི་ཡོད་པ་ཅིག་སེམས་ལ་ཡ་ཅིག་ཁོང་ཁྲོ་དང་ང་རྒྱལ་དེ་ཚོ་ཤུགས་ཆེན་པོ་དཔེ་ཡང་ཡང་སྐྱེས་ནས་བསྡད་པ་ཡིན་ན་ལུས་ཀྱི་འབྱུང་བ་དེ་འཁྲུགས་བསྡད་ཀྱི་ཡོད་པ་ཅིག་ཤེས་ཀྱི་འདུག་བ། བྱས་ཙང་འོ་ད་དེ་ཚོ་རྒྱུ་མཚན་བྱས་ནས་འོ་ད་རྒྱུ་མཚན་གསུམ་གྱི་ཐོག་ནས་ཆོས་མེད་མཁན་གྱི་མི་ལ་ཡ་བྱམས་བརྩེ་དང་བློ་ལྷོད་ལྷོད་བྱས་སྡོད་ཡ་ཟེར་མཁན་དེ་གལ་ཆེན་པོ་ཡིན་པ་ཅིག་གི་ངོ་སྤྲོད་བྱེད་ཐུབ་འདུག་བ་དེ། འོ་ད་གཙོ་བོ་རྒྱུ་མཚན་འདི་གསུམ་པོ་དེ་དྲངས་ནས་དེ་འདྲས་ཀྱི་ཐོག་ནས་ད་ཆོས་ཁས་བླངས་ནའི་རེད་མ་བླངས་ནའི་རེད་སོ་སོའི་འདོད་པ་རེད། གང་ལྟར་བྱམས་བརྩེ་ཟེར་ཡ་དེ་མི་ཞིག་ཡིན་ཕྱིན་ཆད་ལ་དགོས་མཁོ་འདུག་ལྷག་པར་མིའི་སྤྱི་ཚོགས་ཟེར་ཡ་དེ་སོ་ཤལ་ཨེ་ནི་མལ་ཅིག་སྤྱི་ཚོགས་ཀྱི་ད་ག་སོག་རེད་ཆགས་བསྡད་དུས་ཙང་ནས་བྱམས་བརྩེ་ཟེར་ཡ་དེ་ངེས་པར་དུ་དགོས་ཀྱི་འདུག་ཟེར་ནས་ཨོ་ད་འདུག་ཟེར་འགྲེལ་བཤད་རྒྱག་གི་ཡོད། ད་དེ་secular way to promote secular ethics. ང་ཚོའི་མིའི་སྤྱི་ཚོགས་ནང་ལ་ཡ་ཅིག་ཤེས་བྱ་ཡོན་ཏན་ཡར་རྒྱས་ཕྱིན་ནས་ སྤྱི་ཚོགས་ལ་འགྱུར་བ་ཞེ་དྲག་ཕྱིན་ཡོད་རེད། ད་ད་དུང་ཡང་ཤེས་ཡོན་གྱི་ནང་ལ་ཡང་ཀླད་པ་ཡར་རྒྱས་གཏོང་ཡག་ཙམ་མ་ཡིན་པའི་སེམས་ཅིག་བྱམས་བརྩེ་དགོས་ཡག་སེམས་ཀྱི་ཞི་བདེ་དགོས་ཡག་དེ་འདྲས་ཀྱི་སློབ་སྦྱོང་ཏོག་ཙམ་ཤུགས་ཆེར་བཏང་ཐུབ་ན་སྣོན་པ་བརྒྱབ་བྱས་ཨ་འདི་ཡོད་པའི་ད་ཤེས་ཡོན་གྱི་སློབ་སྦྱོང་སྤྲོད་ཡག་དེའི་ཐོག་ལ་ད་ནང་སེམས་ཀྱི་རྣམ་གཞག་ཏོག་ཙམ་མང་ཙམ་བཤད་ཡག་ཅིག་དང་སེམས་ཀྱི་ད་བདེ་སྐྱིད་སྐོར་ལ་ཏོག་ཙམ་ཤུགས་ཆེ་ཙམ་སློབ་སྦྱོང་ནང་སྤྲད་ཐུབ་ན་ཆོས་སྐད་ཆ་མིན་པ་བཤད། སྤྱིར་བཏང་གི་ང་རང་ཚོ་ཀོ་མོན་སེན་སི་བེད་སྤྱོད་བྱས་ནས། ཧོ་ལི་སི་ཊིག་ཀོ་མོན་སེན་སི་འདི་གཉིས་ཀྱི་ཐོག་ནས་སེམས་ལ་ཡ་ཅིག་ཞི་བདེ་ཡོང་ཡག་གི་སློབ་སྦྱོང་ཏོག་མང་ཙམ་སྤྲད་ཐུབ་ན། ང་ཚོ་དུས་རབས་21པ་འདི་ཏན་ཏན་ཅིག་བྱམས་བརྩེ་མང་རུ་ཕྱིན་པའི་རྐྱེན་གྱིས་ཞི་བདེ་མང་རུ་འགྲོ་ཡག་ཅིག་དངོས་གནས་ཅིག་མིའི་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཅིག་སེམས་ཀྱི་ནང་ནས་དཀའ་ངལ་གདོང་ལེན་བྱེད་ཡག་ལ་ཡ་ཕན་ཐོགས་ཏན་ཏན་ཡོང་གི་རེད། ད་འདི་ཁྱེད་རང་ཚོ་ཉི་ཧོང་ཆ་བཞག་ན། ཡར་རྒྱས་ཆེན་པོ་ཕྱིན་པའི་ལུང་པ་རེད། ད་ཅིག་ཡར་རྒྱས་གཉིས་པ་ཞིག་འགྲོ་ཡག་གི་ཐོག་ལ་ཡ། ཏོག་ཙམ་འབད་རྩོལ་བྱེད་ཐུབ་ན། རི་སར་ཆི་ཏོག་ཙམ་བྱས་ཉམས་ཞིབ་མང་ཙམ་བྱེད་ཀྱི་ཡིན་ན། དེ་གནད་འགག་ཆེན་པོ་རེད། རྩ་བ་ལུང་པ་འདི་སངས་རྒྱས་པའི་ད་ལུང་པ་ཆགས་སངས་རྒྱས་པའི་ཆོས་པ་ཅིག་གི་ལུང་པ་ཆགས་བསྡད་ཡོད་རེད། ཨེ་ནི་ཤེས་ཡོན་གྱི་མཐུན་རྐྱེན་ཡག་པོ་ཞེ་དྲག་རེད། ད་ཅིག་ད་དུང་དེའི་སྒང་ལ་ཡ་ཅིག་སེ་ཀུ་ལར་ཨེ་ཐིག་དེ་ཏོག་ཙམ་ཅིག་ཤུགས་རྒྱབ་ཡ་ཅིག་དེ་འདྲ་ཞིག་བསམ་བློ་བཏང་གི་ཡིན་ན་དེ་ཁྱེད་རང་ཚོ་དེ་ད་ཤེས་ཡོན་ཅན་ཡོད་རེད། ཏོག་ཙམ་བསམ་བློ་མང་ཙམ་བཏང་གོ་བསྡུར་འདྲ་བྱས་ཅིག་རི་སར་ཆི་ཏོག་ཙམ་བྱེད་ཐུབ་ན། ཨ་མི་རི་ཀ་དེ་འདྲའི་ས་ཆ་ཁ་ཤས་ལ་དེ་འདྲའི་ཅིག་ཨེག་སི་པེ་རི་མེན་ཊི་བཟོ་འདྲ་བྱས་བྱས་ཅིག་སློབ་གྲྭའི་ནང་ལ་ཅིག་བྱམས་བརྩེ་སྒོམ་ཡག་གི་བཟོ་འདྲ། ཅིག་མའིན་ཌི་ཕུལ་ནེ་སི་སྒོམ་ཡག་གི་བཟོ་འདྲ། དེ་འདྲས་བྱས་ནས་ཕན་ཐོགས་ག་རེ་ཡོང་གི་ཟེར་ནས་གཟིགས་འདུག་ག་འདས་པའི་ལོ་ཁ་ཤས་ནང་དེ་འདྲ་བྱེད་ཀྱི་འདུག་ག་ས་དེ་ཚོའི་གྲས་དེ་ཏན་ཏན་ཉི་ཧོང་དུ་ཏོག་ཙམ་བཏང་ཐུབ་ན་ཡག་པོ་མེད་འགྲོ་བསམ་གྱི་འདུག་བྱས་ཙང་ཀ some kind of social transformation through ག་རེ་ད secular ethics education. I think very possible. སྨོན་ལམ་བརྒྱབ་ནས་སྤྱི་ཚོགས་འགྱུར་བ་ཟེར་དེ་ཁག་པོ་རེད་ད། ཡང་ཁྱེད་རང་ཚོ་ཉི་ཧོང་ནས་ཅིག་ད་ཀམ་པིའུ་ཊར་ཟེར་རུ་ཞེ་པོ་ཅིག་ཁྱེད་རང་ཚོ་ཊེག་ནོ་ལོ་ཇི་ཞེ་དྲག་ཡར་རྒྱས་ཆེན་པོ་འདུག་ག་དེ་གཅིག་པོ་གི་ཐོག་ནས་སེམས་ཀྱི་ཞི་བདེ་བཟོ་ཐུབ་ཡ་ཁག་པོ་ཞེ་དྲག་རེད། ཁྱེད་རང་ཚོ་པར་ཆས་ཡག་པོ་ཞེ་དྲག་འདུག་ག་མིའི་ལུས་ཀྱི་པར་ལེན་པ་མ་གཏོགས་སེམས་ཀྱི་པར་ལེན་ཐུབ་ཀྱི་མི་འདུག་ག་ཨོ་ད་ང་ཚོ་མིག་གིས་མ་མཐོང་ཡག་སེམས་ཟེར་གྱི་འདུག་ག་ཨོ་ད་འདི་ཏོག་ཙམ་ཟབ་སྦྱོང་རྒྱག་ཡ་ཅིག་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཆོས་ཀྱི་ཐོག་ནས་ཕྱིན་པ་ཡིན་ན་འཛམ་གླིང་ཀུན་ལ་ཁྱབ་པ་ཡོང་ཐུབ་ཡ་ཡོད་མ་རེད། ད་ལྟ་སེ་ཀུ་ལར་ཨེ་ཐིག་ཐོག་ནས་འགྲོ་ཐུབ་ཡ་ཅིག་དེའི་ཐུ་རུ་ཨེ་ཇུ་ཀེ་ཤན་སྒང་ནས་འགྲོ་ཐུབ་ཡ་ཅིག་ཁྱེད་རང་ཚོ་ཉི་ཧོང་ལ་ཡ་དེ། How serious gap rich and poor? I think quite serious. And then also the about corruption. I think that also a little bit, I think, serious. ག་འདྲ་རེད། How? Small or big? So, you see, I think the འཛམ་བུ་གླིང་ག་ས་ག་ལ་ཡ་ད་དེ་རིང་ཁ་སང་ཀོ་རབ་ཤན་ཟེར་ཡ་དེ་གི་དཔེ་འདི་འདུག་ག་ན་ཚ་གསར་པ་ཞིག་འདུག་ག་ད་ག་ནང་བཞིན་དབུལ་ཕྱུག་གི་ཁྱད་པར་འདི་དཔེ་ཐབས་སྐྱོ་པོ་རེད་ཤག་རྙོག་དྲ་ཞེ་དྲག་རེད་ཤག་དེ་ཚོའི་གྲས། ས་དེ་ཚོའི་གྲས་དེ་lack of ethics, principle ད་ག་འདྲ་ཅིག་དྲང་བདེན་ཟེར་བ་རེད་པས། ཅིག་ད་ཡ་རབས་ཀྱི་ལྟ་སྤྱོད་མ་འདང་གི་རྐྱེན་རེད་པ་ད་ཅིག So, thank you. That's about my talk.